དྲ་བརྙན་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། རྒྱ་གར་གྱི་ས་ཕྱོགས་གང་ས་ནས་བོད་མི་ནད་པ་མང་པོ་ཞིག་རྒྱ་གར་བྱང་ཕྱོགས་གྲོང་ཁྱེར་ཅན་དི་གྷར་ལ་སྨན་ཁང་བསྟེན་གཏུགས་ཆེད་དུ་ཡོང་གི་ཡོད་པ་དང་། གྲོང་ཁྱེར་ལ་སྨན་བཅོས་ཀྱི་ཆེད་དུ་ཡོང་མཁན་བོད་མི་ནད་པ་མང་ཆེ་བ་ལ་གྲོང་ཁྱེར་འདིའི་ནང་ལོགས་ལ་གནས་འཁོད་ཚེ་སྒྲོལ་དཀར་ལགས་དང་། ཁོང་གི་སྤུན་མཆེད་ལྷག་པ་སྒྲོལ་མ་གཉིས་ཀྱིས་དང་བླངས་ཕྱག་རོགས་གནང་མུས་རེད། ད་ཁོང་གིས་ཐོག་མ་1997ལོ་ལ་དང་བླངས་ཞབས་ཞུའི་ལས་དོན་དེ་འགོ་བཙུགས་གནང་སྟེ། འདས་པའི་ལོ་ངོ་16ཙམ་གྱི་རིང་ནད་པ་བརྒྱ་ཕྲག་མང་པོ་དྲག་སྐྱེད་ཡོང་རྒྱུར་ཕྱག་རོགས་གནང་ཡོད་པ་ལ་བརྟེན་ནས་ཡོངས་གྲགས་སུ་བོད་མི་མང་པོས་ཁོང་ལ་མ་དར་ཏེ་རི་ས་ཀྱང་འབོད་ཀྱི་ཡོད་རེད། ཚེ་སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ངས་ད་གོང་ལ་ངོ་སྤྲོད་ནང་ལ་ཞུས་པ་བཞིན། རྒྱ་གར་ནང་ལ་ཡོད་པའི་ད་རྒྱ་གར་ཙམ་མ་རེད་ཅིག་འཛམ་གླིང་ཕྱོགས་མཐའ་ཁག་མང་པོ་ཅིག་ལ་ཡོད་པའི་བོད་མི་ཁྱོད་རང་ཚོ་ངོ་ཤེས་མཁན་བོད་མི་མང་པོ་ཅིག་གིས། ཁྱོད་རང་ལ་བོད་པའི་མ་དར་ཏེ་རི་ས་ཞེས་འབོད་ཀྱི་ཡོད་ས་རེད། ཅིག་འདི་འདྲའི་རྩོམ་འདི་འདྲའི་དོ་སྣང་བྱུང་སོང་། ཅིག་བོད་མི་ཚོས་ཁྱོད་རང་ལ་མ་དར་ཏེ་རི་ས་འབོད་ཀྱི་ཡོད་པ་ཁྱོད་རང་གིས་མཁྱེན་གྱི་ཡོད། ལགས། ཚེ་སྒྲོལ་དཀར་ལགས་ཀྱིས་ཅིག་ཁོ་འདས་པའི་ལོ་ངོ་16་17ཙམ། ད་16་17ཟེར་དུས་དུས་ཡུན་རིང་པོ་ཞེ་པོ་ཅིག་རེད། འདི་འདྲའི་ཅིག་གི་རིང་ལ་ཅན་དི་གྷར་ལ་སྨན་པ་དང་ཨ་ནི་ཅིག་གི་སྨན་ཁང་བསྟེན་གཏུགས་བྱེད་ག་ཡོང་མཁན་བོད་པའི་ནད་པ་མང་པོ་ཅིག་ལ་ཅིག་གི་ཕྱག་རོགས་གནང་ཐུབ་ཡོད་རེད། འདི་ཅིག་གསུངས་དང་། ཐོག་མ་ཅིག་ཁྱོད་རང་གིས་ཅིག་དང་བླངས་ཞབས་ཞུའི་ལས་ཀ་དེ་ཐོག་མ་ག་འདྲ་བྱས་ནས་འགོ་བཙུགས་རེད་པས། ཅན་དི་གྷར་ཀོ་ལེཇ་སླེབས་པའི་སྐབས་ལ་ང་གཞོན་ནུའི་ནང་ལ་ད་རྒྱུན་ལས་ལོ་ཁ་ཤས་བྱས་ཡིན། འདིའི་སྐབས་ལ་གཞོན་ནུ་རྒྱུན་ལས་བྱེད་པའི་སྐབས་ལ་ང་ཚོ་ད་ལྟ་གཞོན་ནུའི་ནང་ལ་ད་ལྟ་RTYC ནང་ལ་ཨ་ནི་ང་ཚོ་ནད་པ་ལ་རོགས་པ་བྱེད་ཀྱི་ཨ་ནི་ཅན་དི་གྷར་གཞོན་ནུ་གི་སྤྱིར་བཏང་དམིགས་བསལ་འགན་ལེན་བསྡད་འདུག་འོ་དེ་དུས་ང་ཚོ་ནད་པ་ལྟ་རྟོག་བྱེད་གར་འགྲོ་བའི་སྐབས་ལ་མཚམས་མཚམས་ནད་པ་ཁ་ཤས་སྐད་མ་ཤེས་བྱས་ཨ་ནི་སྨན་ཁང་ལ་ཕ་གིར་ཕྱིན། སྨན་ཁང་ལ་ཕྱིན་བྱས་ཨ་ནི་ཕ་གིར་དམིགས་བསལ་གྱི་ད་དུང་དབྱར་ཁ་གུང་སེང་འདུག་བ་ལ་ཡིན་པ་ཡིན་ན་གཞོན་ནུ་སློབ་ཕྲུག་དེ་ཚོ་མེད་པ་བྱས། འོ་དེ་འདྲ་ཞིག་སྐབས་ལ་ཨ་ནི་ནད་པ་ཁ་ཤས་ངུས་བསྡད་རྒྱུ་ལྷག་ཨ་ནི་སྨན་ཁང་གཉེར་བའི་སྐབས་ལ་ཨ་ནི་ནད་པ་ཁ་ཤས་གྲོངས་འགྲོ་འདུག་འོ་དེ་འདྲའི་དཀའ་ངལ་མང་པོ་ཞིག་མཐོང་སོང་ངའི་ངོས་ནས། ནད་པ་གཅིག་གཅིག་རོགས་པ་བྱེད་དུས་གཅིག་གིས་གཅིག་ལ་ལབ། གཅིག་གིས་གཅིག་ལ་ལབ་བྱས། ནད་པ་ཏིས་ཏིས་མང་རུ་ཕྱིན་བྱས། ཨ་ནི་ངའི་བསམ་པ་ད་ལྟེ་བ་བྱས་ན་ཅན་དི་གྷར་རང་ལ་འགན་ལེན་མཁན་ཞིག་དགོས་འདུག་རོ། འོ་དེ་འདྲ་བསམས་ཏེ་ཨ་ནི་ང་རང་ངོས་ནས་ད་ཅན་དི་གྷར་བསྡད་པ་ཡིན་ན། ད་བོད་པ་མང་པོ་ཅིག་ལ་ཕན་ཐོགས་ས་རེད་ད་རང་བསམས་སོང་། ད་ད་ལྟའི་ཆ་ལ་ཚེ་སྒྲོལ་དཀར་ལགས་ཁྱོད་རང་དང་ཁྱོད་རང་གི་སྤུན་མཆེད་ལྷག་པ་སྒྲོལ་མ་གཉིས་མཉམ་རུབ་ཀྱི་ཐོག་ནས་ཅིག་ཧ་རུབ་བ་རུབ་བྱས་ནས་བོད་པ་ནད་པ་ཅན་དི་གྷར་ལ་ཡོང་མཁན་མང་པོ་ཅིག་ལ་ཕྱག་རོགས་གནང་གི་ཡོད་རེད། ད་ལྟ་ཚེ་སྒྲོལ་དཀར་ལགས་གོང་ལ་ཚེ་སྒྲོལ་དཀར་ལགས་ཁྱོད་རང་ཅིག་ལས་གཞི་དེ་ཐོག་མ་ག་འདྲ་བྱས་ནས་འགོ་བཙུགས་ཡོད་མེད་ཅིག་འགྲེལ་བཤད་སྐྱོན་སོང་། ཅིག་དང་བླངས་ཀྱི་ཕྱག་ལས་དེ་ལ་ལྷག་པ་སྒྲོལ་མ་ལགས་ཐོག་མ་འབྲེལ་བ་ག་འདྲ་བྱས་ནས་བྱུང་རེད། ལྷག་པ་སྒྲོལ་མ་ལགས་ཀྱིས་དང་བླངས་ཕྱག་ལས་གནང་ཡས་དེ་ག་དུས་འགོ་བཙུགས་རེད། ལྷག་པ་སྒྲོལ་མ་མོ་རང་འཛིན་གྲྭ་12རྗེས་ལ་ཡང་ཅན་དི་གྷར་ཀོ་ལེཇ་འཛུལ་བ་སླེབས་རེད་དེ། མཐོ་སློབ་འཛུལ་བ་སླེབས་བྱས། ཨ་ནི་མཐོ་སློབ་འཛུལ་བའི་སྐབས་ལ་ད་ང་དེ་ཡར་མར་ནད་པ་ཡིན་དུས་ཁྲིད་འགྲོ་བའི་སྐབས་ལ། དེའི་སྐབས་ལ་ངའི་སྤུན་ཀྱག་བུ་འོག་མ་ཚེ་རྡོ་རྗེ་ལགས། ཚེ་རྡོ་རྗེ་ཁོ་རང་ཡོད། ཚེ་རྡོ་རྗེ་ཁོ་རང་ཡང་ད་ང་ཚོའི་མཉམ་པོ་ཡང་ནད་པ་ཡར་མར་ཁྲིད་འགྲོ་བསྡད་པ་རེད། ཞོགས་ཀས་ནད་པ་སླེབས་པ་ཡིན་ན་དེའི་སྐབས་ལ་ང་ཚོ་ནད་པ་བསྡད་ས་ཁང་པ་ཡིན་དུས་མེད་དུས། ནད་པ་ཚང་མ་ང་ཚོ་ཁང་པའི་སྒོ་ཁར་སླེབས། ཡང་ངའི་སྤུན་ཀྱག་བུ་འདི་ཞོགས་ཀས་སྔ་པོ་ནས་ཁང་པ་འཚོལ་ག་ཕྱིན། ནད་པ་རེ་རེ་ལ་ཁང་པ་ལོགས་ཀ་ལོགས་ཀ་ལོགས་ཀ་འཚོལ་ག་འགྲོ་དགོས་རེད། འོ་འཚོལ་ག་ཕྱིན། ཨ་ནི་ཁོ་གཉིས་གཉིས་ཆ་ད་ཁོ་རང་གཉིས་ད་ལོ་མང་པོ་ཕྱིན་ནས་ལོ་གསུམ་བཞི་རིང་ག་ཨེ་འདྲས་ཕྱིན་ནས་ལྷག་པ་སྒྲོལ་མ་མཉམ་པོ་ལ་འོ་དེ་འདྲས་ཕྱིན་ནས་རོགས་པ་བྱེད་བསྡད་དེར། ཨ་ནི་2002ནས་ད་མོ་རང་ད་ལྟ་བར་དུ། ཨ་ནི་མུ་མཐུད་ནས་རོགས་པ་བྱེད་དེ་རེད། ག་ལ་ན་སྔོན་མ་སྔོན་མ་འདུག་བ་ཡིན་པ་ཡིན་ན་ང་ལ་ནད་པ་མང་པོ་ཞེ་དྲག་ཡོད་མ་རེད། ད་ཕྱིས་སུ་ང་ཚོ་ནད་པ་མང་པོ་ཞེ་པོ་ཆགས་རྗེས་ཨ་ནི་ངའི་གི་ང་རང་གཅིག་པུ་གི་ནད་པ་ཁོམ་ཡ་ནི་མི་འདུག་འོ་དེ་ཡིན་དུས་ལྷག་པ་སྒྲོལ་མ་ཨ་ནི་ངའི་མཉམ་པོ་ཨ་ནི་རྒྱབ་སྐྱོར་ཚུན་ཆད་ལ་འོ་དེ་བྱས་ནས་རོགས་པ་བྱེད་དེ། ད་ཁྱོད་རང་གཉིས་ཧ་རུབ་བ་རུབ་བྱས་ནས། ཅན་དི་གྷར་ལ་སྨན་ཁང་དང་ཅིག་ཨེམ་ཆི་བསྟེན་ག་ཡོང་མཁན་བོད་པའི་ནད་པ་མང་པོ་ཅིག་ལ་ཕྱག་རོགས་འདྲ་མིན་ཅིག་གནང་གི་ཡོད་རེད། ཚེ་སྒྲོལ་དཀར་ལགས་ཀྱིས་འདི་གསུངས་དང་། ད་ཅིག་ནད་པ་ཚོ་ལ་ད་ཕྱག་རོགས་གལ་ཆེ་བ། ཕྱག་རོགས་གཙོ་ཆེ་བ་ག་རེ་ག་རེ་གནང་གི་ཡོད་རེད་ཁྱོད་རང་གཉིས་ཀྱིས། ད་ནད་པ་གཙོ་ཆེ་ཤོས་དེ་འདྲ་རེད། ང་ཚོ་མཚམས་མཚམས་ནད་པ་ཁ་ཤས་ཨི་མར་ཇེན་སི་དུ་བ་འབྱོར་བོར་ཛ་དྲག་ལ། ཛ་དྲག་དུ་བ་འབྱོར་བྱས་ཨ་ནི་མཚམས་མཚམས་ནད་པ་ཁ་ཤས་ཛ་དྲག་ཞེ་པོ་ཡོང་། ང་ཚོ་མཚན་གང་ཚང་ཡིན་དེ་ནད་པ་འདི་མཉམ་པོ་བསྡད་དགོས་བྱེད་དགོས་རེད། ནད་པ་ཁ་ཤས་དགོང་དག་རང་མཚན་གང་ཚང་ང་ཚོ་དཀྲུགས་ནས་བསྡད་དགོས་ཡ་འདྲ་བོ་དང་། ཨ་ནི་ནད་པ་འདི་ལ་ཡང་མཚན་ཁོ་ར་གཤག་བཅོས་བཏང་དགོས་ཡ་འདྲ་བོ་དང་། འོ་དེ་ནས་གཤག་བཅོས་དང་ནད་པ་ཁ་ཤས་ལ་མཚམས་མཚམས་ཡང་ང་ཚོ་ནད་གཡོག་འདི་གཅིག་མ་ཞིག་མེད་རྒྱུ་ཛ་དྲག་ཞེ་པོ་བྱས། ཨ་ནི་འོ་དེ་འདྲའི་གནས་སྟངས་ཨེ་འདྲའི་དཀའ་ངལ་མང་པོ་འཕྲད་འོང་། རེད། མཚམས་མཚམས་ཡང་ནད་པ་ཁ་ཤས་སྤོ་རྨོ་འགྲོ་འདི་སླེབས་འདུག་པཱ་ལགས་ཨ་མ་ལགས་འདི། པཱ་ལགས་ཨ་མ་ལགས་འདི་སླེབས་བྱས་ཡང་མཚམས་མཚམས་སྤུ་གུ་ཚང་མ་ཕྱི་རྒྱལ་ཡོད་ལབ་དེ་ཡིན། འོ་དེ་འདྲ་ཡོང་འདུག་ཕྱི་རྒྱལ་ཡོད་ལབ་དེ་ཡིན་བྱས། ཨ་ནི་སྙིང་རྗེ་ཁོ་རང་གཉིས་ལ་ཡང་སྤུ་གུ་སུ་གང་ཅིག་གཡོག་བྱེད་བྱེད་མཁན་མེད་དུས། ཡང་ང་ཚོ་གཤག་བཅོས་བཏང་ཡ་དང་ཨེ་འདྲ་ཡིན་པ་ཡིན་ན་ཡང་ཚང་མ་ཡང་ང་ཚོ་ཡར་མར་ལྟ་རྟོག་བྱེད་ཡ་དང་འོ་དེ་འདྲ་བྱེད་དགོས། གཞི་རྐང་ཅིག་ད་ཁྱོད་རང་གཉིས་ཀྱིས་ཅིག་ནད་པ་ཚོ་ལ་ཕྱག་ལས་ག་རེ་ག་རེ་ཕྱག་རོགས་ག་རེ་ག་རེ་གནང་གི་ཡོད་མེད་འདི་ཚོ་ཅིག་ངོ་སྤྲོད་ཐུང་ཐུང་ཅིག་གནང་སོང་། ད་མང་པོ་ཅིག་གནང་གི་ཡོད་རེད་དེ་དུས་ཚོད་ཀྱི་རྐྱེན་པས་ཞེ་དྲག་ཐུང་ཐུང་ཅིག་མ་ཞིག་གསུང་ཐུབ་ཡོད་མ་རེད། ད་ནད་པ་ཚོ་ལ་ཅིག་སྨན་ཁང་བསྟེན་གཏུགས་བྱས་ཙམ་མ་ཡིན་པའི་ཅན་དི་གྷར་ལ་ཅིག་སྨན་བཅོས་བྱས་པའི་རིང་ལ་ནད་པ་མང་པོ་ཅིག་ཅན་དི་གྷར་རང་ལ་གནས་སྡོད་བྱེད་དགོས་ཀྱི་ཡོད་པ་སོང་ཙང་། ཅན་དི་གྷར་ལ་གནས་སྡོད་བྱས་པའི་རིང་ལ་ཡང་ཁྱོད་རང་གཉིས་ཀྱིས་ཅིག་ནད་པ་ཚོ་གནས་སྡོད་བྱེད་སའི་སྡོད་སའི་ཁང་པ་ཡང་གོ་སྒྲིག་གནང་གི་ཡོད་ས་རེད། འདི་ག་འདྲས་གནང་གི་ཡོད་པས། སྔོན་མ་སྔོན་མ་དུ་བ་ཆ་བཞག་ན་ང་ཚོ་ནད་པ་བསྡད་ས་ཁང་པ་ཅིག་ཏུ་ཡོད་མ་རེད། ནད་པ་དེ་ཚོ་སླེབས་པ་ཡིན་ན་ང་ཚོ་གཞུང་སྨན་ཁང་དེ་ལ་ཁང་པ་གཡར་ས་ཅིག་རེད། འོ་དེ་ཁང་པ་དེ་ནད་པ་ཁང་པ་གཡར་བཞག་ཡོད་རེད། ཡིན་ནའི་འོ་དེ་གཡར་བཞག་ན་ནད་པ་མཚམས་མཚམས་ཁ་ཤས་སྐད་མ་ཤེས་མཁན་འདྲ་ཡོད་དུས་ཡང་ཁོང་ཚོ་ལ་དཀའ་ངལ་འཕྲད་བསྡད་འདུག་ཡང་ནད་པ་ཁ་ཤས་ང་ཚོ་སེག་ཊར་15་དེ་རྡ་རམ་ས་ལ་ཅིག་ཁང་པ་གཡར་ས་ཅིག་རེད། འོ་དེ་ལ་འོ་དེ་ཁྲིད་འགྲོ་གི་རེད། འོ་དེ་ཁྲིད་འགྲོ་དུས་ཕ་གི་ལ་ཡང་ཉི་མ་ཁ་ཤས་ཅིག་བསྡད་ཀྱི་རྩིས་གཞི་ཅིག་རེད། མཚམས་མཚམས་ཉི་མ་གསུམ་ལས་ལྷག་བསྡད་ཆོག་གི་མ་རེད། འོ་དེ་འདྲ་ཡིན་དུས་ཁང་པ་བསྡད་ས་དེ་དཀའ་ངལ་ཞེ་པོ་ཆེ། མཚམས་མཚམས་ནད་པ་ཁ་ཤས་གཤག་བཅོས་བཏང་དགོས་ཡོད་པ་ཡོད། གཤག་བཅོས་ཀྱི་ཏ་རིག་འདི་སྤྲད་ཡོང་དུས། ནད་པ་དེ་ཚོ་གེས་སི་ལིན་ཌར་དང་ཚང་མ་དབོར་བྱས་ཐབ་ཆས་ཚང་མ་དབོར་བྱས་མར་ཡོང་གི་ཡོད་རེད། ནད་པ་མང་པོ་ཅིག་ཨ་ཅག་ཁྱེད་རང་ཉེ་འགྲམ་ལ་ཁང་པ་རག་གི་མ་རེད། ཁང་པ་རག་གི་མ་རེད་ཨེ་འདྲས་ལབ་འདུག་དོ། འོ་དེ་ལབ་དུས་ཨ་ནི་པ་ར་ཅིག་ལ་ངས་ད་ལྟ་སེག་ཊར་15་15D་དེ་ལ་ཨ་ནི་ང་ཚོ་ཁང་པ་ཅིག་ཨིན་ཌི་པེན་ཌེན་ཊི་ཅིག་རག་སོང་། ཨ་ནི་འོ་དེ་ཁང་པ་དེ་གཡར་ཡིན་པ། འོ་དེ་ཁང་མིག་ལྔ་ཅིག་ལ་པ་ལང་11་ཡོད་རྒྱུ་ཅིག་ཉལ་ཁྲི་11་ཡོད། ཨ་ནི་འོ་དེ་ལ་ང་ཚོ་ནད་པ་ཚང་མ་ད་ག་རང་བསྡད་བསྡད་ཡོད་རོ། ཨ་ནི་ད་ལྟ་ཟླ་བ་གཉིས་ཕྱིན་སོང་། ཁང་པ་དེ་ཁང་བདག་དེ་ཁང་པ་དེ་ཡང་བསྐྱར་བཟོ་རྒྱུ་ཞིག་རྒྱག་ནས་ཨ་ནི་ང་ཚོ་རང་ལ་སྤྲད་འོ། ཨ་ནི་ད་ལྟ་ང་ཚོ་ཁང་པ་དེ་གཞན་པ་ཅིག་ལ་སྤོས་བཞག་ཡོད། འོ་དེ་ལ་ཡང་ང་ཚོ་ཁང་མིག་གཉིས་མ་ཞིག་མེད། ཡིན་ནའི་འོ་དེ་ལ་ད་ཁང་མིག་གཉིས་ལ་ང་ཚོ་པ་ལང་དྲུག་ཙམ་མ་ཞིག་མེད། ཨ་ནི་ད་ལྟ་ཁང་བདག་དེ་ཁང་པ་ཐོག་ཁ་དེ་ཡང་བསྐྱར་ཁང་མིག་གཉིས་ཤིག་རྒྱག་གི་འདུག་ཨ་ནི་འོ་དེ་སྤྲད་ན་འོ་དེ་ཡང་ང་ཚོ་ལ་སྤྲད་འོ། འོ་དེ་ལ་འོ་ལབ་དུས་ཅན་དི་གར་ལ་ད་བསྡད་ས་དེ་དཀའ་ངལ་ཞེ་པོ་རེད། ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཅིག་འགྲེལ་བཤད་ཞུ་བ་ཡིན་ན་ཅན་དི་གར་ལ་ད་ཅིག་སྨན་ཁང་རྒྱ་གར་ནང་གི་གཞུང་གི་སྨན་ཁང་ཆེ་ཤོས་ཅིག་PGI་ཟེར་གྱི་ཡོད་རེད། ད་འདི་ཡོད་པ་ཙམ་གྱིས་འདི་ཡོད་པའི་རྐྱེན་པས་ཅིག་ནད་པ་མང་པོ་ཅིག་རྒྱ་གར་གྱི་ཕྱོགས་མཐའ་ཁག་མང་པོ་ཅིག་ནས་ཅན་དི་གར་ལ་ཡོང་གི་ཡོད་པ་ཅིག་ཡིན་ས་རེད། འདི་འདྲ་བྱེད་དུས་ཟླ་བ་རེ་རེའི་ནང་ལ་ནད་པ་ཁྱོན་ག་ཚོད་ཅིག་གི་ཆ་སྙོམས་བྱས་པ་ཡིན་ན་ནད་པ་ཁྱོན་ག་ཚོད་ཡོང་གི་འདུག་གལ་སྲིད་དགུན་ཁ་འདྲ་བོ་ཕྱིན་པ་ཡིན་ན་ལྷོ་ཕྱོགས་དུ་བ་ལ་གསུང་ཆོས་འདྲ་བོ་དང་དུང་དབང་ཆེན་འདྲ་བོ་དང་ཨེ་འདྲས་ཡོད་པ་ཡིན་ན་ཡང་ནད་པ་ཏོག་ཙམ་ཉུང་བ་ཡོད་རེད། ཨ་ནི་ཨེ་འདྲས་མེད་པའི་སྐབས་ལ་ཡང་ང་ཚོ་ནད་པ་མང་པོ་ཞེ་པོ་རེད། འོ་དེ་དུས་ད་ནད་པ་བྱས་པ་ཡིན་ན་40་འདྲ་བོ་ཞིག་ད་ཡོང་ཡོང་བ་འདྲ་བོ་ཞིག་བསྡད་ཡོད་རེད། རེད་རེད། ཟླ་བ་རེ་རེ་ནང་ལ་གསུང་གི་ཡོད་རེད་བ། ཁ་ཤས་ཟླ་བ་རེ་རེ་ནང་ད་རོབ་ཚོད་བྱས་ན་40་འདྲ་བོ་ཞིག་ཡོང་ཡོང་བ་འདྲ་བོ་ཞིག་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཚེ་སྒྲོལ་དབང་ལགས་དང་ལྷག་པ་སྒྲོལ་མ་གཉིས་ཀྱིས་ནད་པ་ག་ཚོད་ལ་ཕྱག་རོགས་གནང་གི་ཡོད་པས། ནད་པ་ག་ཚོད་ལ་ལྟ་སྐྱོང་བྱེད་ཀྱི་ཡོད་པས། ད་ལྟ་ཅན་དི་གར་ལ་ནད་པ་ག་ཚོད་ཡོད་རེད། བོད་པའི་ནད་པ། ད་ལྟ་ངའི་རྩ་ལ་ནད་པ་དགུ་ཙམ། ཟླ་བ་རེ་རེ་ནང་ལོགས་ལ་ནད་པ་40་50་ཡོང་དུས་ཁོ་ནད་པ་ཕོན་ཆེན་པོ་རེད། སྐབས་རེ་དེ་ལས་མང་ང་ཡོང་མཁན་དེ་འདྲ་ཡོང་གི་ཡོད་ཀྱི་རེད། གཅིག་ཅན་དི་གར་ལ་ནད་པ་མང་ཆེ་ཅིག་རྒྱ་གར་གྱི་ས་ཁུལ་ག་བ་ག་བ་ནས་ཡོང་གི་ཡོད་རེད། ཨ་ནི་ནད་པ་ཡིན་རྒྱུ་ཕལ་ཆེ་དེ་རྡ་རམ་ས་ལ་རང་ནས་རེད། རྡ་རམ་ས་ལ་མང་ཤོས་རེད། ཨ་ནི་དེ་ནས་ཆ་བཞག་པ་ཡིན་ན་ང་ཚོ་ད་ལྟ་སྦིར་གཡས་གཡོན་དུ་བ་བྱས་ནས་ཅོན་ཏ་ར་དང་སྦིར་དང་འོ་དེ་གཡས་གཡོན་ནས། ཨ་ནི་ང་ཚོ་ལྡེ་ར་ལྡུན་ཁོངས་གཏོགས་ནས་ཀི་ལེ་མེན་ཊའུན་དང་ས་སྐྱ་དགོན་པ་དང་འོ་དེ་ནས་གཡས་གཡོན་དུ་བ་བྱས་ནས། དེ་ནས་ང་ཚོ་ཐག་རིང་ས་ནས་ཆ་བཞག་པ་ཡིན་ན་ཨ་རུ་ན་ཅལ་ནས་བྱས། སི་ཀིམ་ནས་བྱས། ད་ལྟ་རྡོ་རྗེ་གླིང་ནས་བྱས། བལ་ཡུལ་ནས་སྤོག་ར་ནས་བྱས། ཨ་ནི་ཀུན་ཕན་དགོན་པ་ནས་བྱས། ལ་དྭགས་ནས་ཡོང་མཁན་ཡོད་རེད། ལགས་སེ། ཨ་ནི་ད་ལྟ་ལྷོ་ཕྱོགས་ནས་ཆ་བཞག་པ་ཡིན་ན། ཨ་ནི་སེ་ར་འབྲས་སྤུངས་སྒོ་མང་ནས་མང་པོ་ཞིག་ཡོང་བསྡད་ཡོད་རེད། ལགས་སེ། ལོ་རྟག་པར་རེ་བཞིན། ཨ་ནི་འབྲས་སྤུངས་བློ་གསལ་གླིང་ནས་དཔེ་མང་པོ་ཡོང་བསྡད་འདུག་ལོ་མང་པོ་ཕྱིན་ནས། ལགས་སེ། ཨ་ནི་ད་ལྟ་ སེ་ར་དགའ་ལྡན་དུ་ནས་ཡོང་བསྡད་འདུག། རྒྱ་གར་གྱི་ས་ཁུལ་ཁག་མང་པོ་ཅིག་ནས་ནད་པ་ཕོན་ཆེན་པོ་ཞེ་པོ་ཅིག་ཅན་དི་གྷར་ལ་འབྱོར་གྱི་འདུག། ནད་པ་འབྱོར་མཁན་ཧ་ལམ་ཚང་མ་ལ་ཚེ་རིང་ལགས་དང་ལྷག་པ་སྒྲོལ་མ་ལགས་ཀྱིས་ཕྱག་ལས་གནང་གི་ཡོད། ཕྱག་རོགས་གནང་གི་ཡོད་རེད་བ། ད་ནད་པ་ཕལ་ཆེར་དེ་ང་གཉིས་རྩར་ཡོང་བསྡད་ཡོད་རེད། ཁྱོད་རང་གཉིས་ཀྱིས་དུས་ཡུན་རིང་པོ་ཅིག་དུས་ཚོད་རིང་པོ་ཅིག་ཕྱག་རོགས་གནང་ནས་ཕྱག་རོགས་གནང་སའི་ནད་པ་ཅིག་ཁོ་དྲག་སྐྱེད་ཡག་པོ་བྱུང་ནས་མཐའ་མ་ཅིག་སོ་སོའི་ནང་ལ་ཕྱིར་ལོག་བྱེད་གོ་སྐབས་བྱུང་བ་ཡིན་ན། ཁྱོད་རང་གཉིས་ལ་ཚོར་བ་ག་འདྲ་ཡོང་གི་འདུག་གས། ང་རང་ཚོར་བ་དཔེ་དགའ་བོ་བྱུང་གི་འདུག། དཔེར་ན་ཆ་བཞག་ན་ནད་པ་ཁ་ཤས་ལ་ཕྱོགས་མཐའ་ཁག་སྨན་ཁང་འདི་ནས་ན་ཚ་ཅིག་རྩད་མ་ཆོད་བྱས་ཡང་ཅན་དི་གྷར་བཏང་ཡོང་གི་རེད། འོ་དེ་བཏང་ཡོང་དུས་ཡང་ཅན་དི་གྷར་ནང་ལོགས་ནས་ང་རང་ཚོ་ཡར་མར་ཁྲིད་བྱས་ན་ཚ་རྩད་ཆོད་ཡོང་དུས་དཔེ་དགའ་བོ་ཡོང་འདུག། འོ་དེ་འདི་དཔེར་ན་ཆ་བཞག་ན་ང་ཚོ་ཁ་སང་སྔོན་མ་པཱ་ལགས་ཅིག་པཱ་ལགས་འདི་ང་ཚོ་གྲོད་ཁོག་གཤག་བཅོས་དཔེ་ཆེན་པོ་ཞིག་བཏང་སྟེ། ཀི་ལོ་5་ཅིག་མར་བཏོན་བྱས་ཟླ་བ་4་སྐོར་ར་དེ་ལྷག་ནས་ཡག་པོ་ཞེ་པོ་ཅིག་དྲག་རེད། འོ་ལབ་དུས་དགའ་སྣང་ཞེ་པོ་ཡོང་འདུག། སྐབས་རེ་འདི་འདྲ་ཡོང་གི་ཡོད་ན། ད་ཅན་དི་གྷར་ལ་ནད་པ་ཚོ་གནས་སྡོད་བྱེད་པའི་རིང་ལ་ཅིག་ཕྱག་རོགས་ཆ་ཚང་ཅིག་ཁྱོད་རང་གཉིས་ཀྱིས་གནང་གི་ཡོད་རེད། ད་ནད་པ་ཚོ་ཅིག་ག་ལ་གང་འཚམ་དྲག་སྐྱེད་བྱུང་ནས་ནང་ལ་ཕྱིར་ལོག་བྱས་ཚར་བའི་རྗེས་ལ་མུ་མཐུད་ནས་ཁྱེད་རང་གཉིས་ཀྱིས་ཡང་ཅིག་ཕྱག་རོགས་གནང་དགོས་རོགས་པ་བྱེད་དགོས་འདི་འདྲའི་རིགས་ཡོང་གི་འདུག་པས། དེ་འདྲ་ཡོང་གི་རེད། ཁོ་རང་ཚོ་ཕར་ལོག་ཚར་བའི་རྗེས་ལ་དཔེར་ན་ཆ་བཞག་ན་ཧེ་པ་ཊའི་ཊིས་བི་དེ་ཚོ་ཡིན་པ་ཡིན་ན་ཕར་ལོག་ཚར་བའི་རྗེས་ལ་ཁོ་རང་ཚོ་སྨན་མུ་མཐུད་ནས་ཟ་འོ། འོ་དེ་ཡིན་དུས་སྨན་དེ་མཚམས་མཚམས་ཆད་རོགས་ཡོད་པའི་སྐབས་ལ་རྫོགས་རོགས་ཡོད་པའི་སྐབས་ལ་ཨ་ཅག་སྨན་བསྐུར་རོགས་གྱིས་ལབ་བྱས་ང་ཚོ་དེ་སྨན་བཙོང་ས་བྱས་ནས་ཨ་ནི་ང་ཚོ་ངའི་མིང་སྒང་ལ་སྨན་དེ་བུ་ལོན་ལེན་བཞག། ཡང་ཟླ་བ་3་རིང་ལ་ང་ཚོ་ཡར་བཏང་དགོས་ཡ་འདྲ་བོ་དང་། ཡང་མཚམས་མཚམས་ནད་པ་ཁ་ཤས་ཡ་ནས་ཁྲག་བརྟག་དཔྱད་བྱེད་བྱས། ཨ་ནི་ཧེ་པ་ཊའི་ཊིས་བི་ཡིན་པ་ཡིན་ན་མཆིན་པ་ལས་ཀ་བྱས་བརྟག་དཔྱད་བྱས། ཡང་ང་ལ་ཁ་པར་བཏང་བྱས། ཡང་འོ་འདི་ཨ་ཅག་ཨེ་འདྲ་རེད་ཤག་རོ། མཆིན་པ་ལས་ཀ་བྱས་ཏག་ཏག་འགྲིག་འདུག་འགྲིག་མི་འདུག་འདྲ་བོ་ལབ་ཡ་དང་། ཡང་མཚམས་མཚམས་ད་ལྟ་ང་ཚོ་ཨ་རུ་ན་ཅལ་ནས་ཡང་བུ་མོ་ཅིག་སྙིང་གཤག་བཅོས་བཏང་རྒྱུ་ཅིག་ཡང་མོ་རང་ཁྲག་སླ་བོ་ཆགས་ཡ་གི་སྨན་ཅིག་ཟ་འོ་རོ། ཡང་ད་ལྟ་ཨ་རུ་ན་ཅལ་ནས་ཕོན་བྱས་བྱས་ཨ་ཅག་ཁྲག་འདི་ཏག་ཏག་འགྲིག་འདུག་འགྲིག་མི་འདུག་འོ་དེ་འདྲས་ཁོ་ཚོ་གཤག་བཅོས་བཏང་ཚར་བའི་རྗེས་དང་ནད་པ་འདི་ཚོ་མུ་མཐུད་འབྲེལ་བ་བྱེད་དེ་རེད། ལགས་ལགས་སེ། ད་འདི་དང་འབྲེལ་ནས་ཡང་ཅིག་ནད་པ་ཚོ་ལ་དཀའ་ངལ་ཡོད་པའི་སྐབས་ལ་ཁོ་ཅིག་ཚེ་སྒྲོལ་བ་ལགས་དང་ལྷག་པ་སྒྲོལ་མ་ལགས་ལ་མུ་མཐུད་ནས་འབྲེལ་བ་གནང་གི་ཡོད་ས་རེད། དེ་མིན་ཡང་ཅིག་ནད་པ་དྲག་སྐྱེད་ཡག་པོ་བྱུང་ངེས། ད་འདས་པའི་ལོ་17་18་རིང་ལ་ཁྱོད་རང་གཉིས་ཀྱིས་ཅིག་ནད་པ་མང་པོ་ཅིག་ལ་བརྒྱ་ཕྲག་མང་པོ་ལ་ཕྱག་རོགས་གནང་ཡོད་རེད། དེ་ཚོའི་ཁྲོད་ནས་ཅིག་ད་ནད་པ་ཚོ་འཛམ་གླིང་གི་ས་ཁུལ་ཁག་མང་པོ་ཅིག་ལ་ཁ་གྲམ་བསྡད་ཡོད་ཀྱི་རེད། ཁྱོད་རང་གཉིས་ལ་དེ་སྔ་སྐབས་གཅིག་ཁྱོད་རང་གཉིས་ཀྱིས་ཕྱག་རོགས་གནང་སའི་ནད་པ་ཚོ་གིས་ཅིག་ཁྱོད་རང་གཉིས་ལ་འབྲེལ་བ་གནང་མཁན་མང་ལོས་ཡོང་གི་འདུག་པས། ད་གལ་ཏེ་ཅིག་འབྲེལ་བ་འདྲ་བོ་ཅིག་གནང་མཁན་བྱུང་བ་ཡིན་ན་ཁྱོད་རང་གཉིས་ལ་ཚོར་བ་འདྲ་བོ་ཅིག་ག་འདྲ་ཡོང་གི་འདུག་པས། ང་ཚོ་ནད་པ་འདི་ཚོ་ཡག་པོ་ཕྱིན་ཅིག་དྲག་ཚར་ན་ཨ་ནི་གཞི་ནས་འབྲེལ་བ་བྱེད་མཁན་དཔེ་ཁག་པོ་རེད། དཔེར་ན་ཆ་བཞག་ན་ང་ཚོ་གལ་སྲིད་ནད་པ་འདི་ཆུ་ཊི་བཏང་ཅིག་ལོག་པ་ཡིན་ན་དཀའ་ངལ་ཡོད་དུས་ང་ཚོ་ཁ་པར་ཡང་སེ་ཡང་སེ་འཇུག་རེད། ཨ་ནི་ཁ་པར་ཅིག་མ་བཏང་བ་ཡིན་ན་ནད་པ་འདི་ཡག་པོ་དྲག་པའི་རྟགས་རེད། རོ། ཨ་ནི་དེ་ནས་རྦད་ཁོ་ར་འབྲེལ་བ་བཅད་བྱུང་མ་རེད་ཁོ་ཚོ། རོ། ང་ལ་ད་ལྟ་འབྲེལ་བ་བྱེད་བསྡད་མཁན་དེ་སྔོན་མ་ད་ལྟ་རྫོང་སར་དགོན་པ་ནས་སྐུ་ཞབས་ངག་དབང་སྦྱིན་པ་ལབ་ཡ་ཅིག་ད་ཁོ་རང་ང་ཚོ་ནད་པ་རྙིང་ཤོས་འདྲ་བོ་ཅིག་ཡིན། ཁོ་རང་ད་ད་ལྟ་བར་དུ་མུ་མཐུད་འབྲེལ་བ་བྱེད་ཀྱི་ཡོད་འདྲ་ཞིག་བསྡད་འདུག་འོ་དེ་མ་གཞན་པ་བཅད་མེད། ལགས་ལགས་སེ། ཅན་དི་གྷར་ལ་ཅིག་སྨན་ཁང་སྟོན་ག་ཡོང་མཁན་ཅིག་ད་ནད་པ་མང་པོ་ཡོད་རེད། ནད་པ་མང་པོ་ཅིག་ལ་ཡང་ཅིག་དཔལ་འབྱོར་ཅིག་སྨན་བཅོས་ཆེད་དུ་འགྲོ་སོང་བཏང་ཡས་འདང་ངེས་མེད་པ་ཅིག་མེད་པ་འདི་འདྲས་ཀྱི་དཀའ་ངལ་འཕྲད་མཁན་རིགས་ཡང་ཡོང་གི་རེད་བསམ་གྱི་འདུག་ཅིག་དཔེར་ན་ཅིག་ནད་པ་ཛ་དྲག་པོ་གཤག་བཅོས་ཆེན་པོ་སྨན་བཅོས་དུས་ཡུན་རིང་པོ་བྱེད་དགོས་ཡས་རིགས་མང་པོ་ཅིག་ལ་འགྲོ་སོང་ཕོན་ཆེན་པོ་ཅིག་འགྲོ་གི་རེད། འདི་འདྲས་ཀྱི་ད་འགྲོ་སོང་བཏང་ཡས་ཀྱི་དཀའ་ངལ་ཡོད་པ་ཚོ་ལ་ཁྱོད་རང་གཉིས་ཀྱིས་ཕྱག་རོགས་གནང་ཐུབ་ཀྱི་འདུག་པས། ད་ནད་པ་ཁ་ཤས་ང་ཚོ་ད་འགྲོ་སོང་ཆེན་པོ་ཞེ་པོ་ཡོད་པ་དང་ཨེ་འདྲས་ཡིན་པ་ཡིན་ན། ད་ང་རང་ངོས་ནས་དམིགས་བསལ་གྱིས་ད་ནད་པ་རེ་རེ་ལ་ཚད་གཞི་འདྲ་བོ་བྱས་ན་སྒོར་མོ་5000་ཙམ་ཞིག་རོགས་པ་བྱེད་ཐུབ་ཡས་འདི་གལ་མི་འདུག་རོ། ཨ་ནི་སྒོར་མོ་5000་ལབ་པ་ཡིན་ན་ཡང་དམིགས་བསལ་གྱིས་རོགས་པ་བྱེད་ཐུབ་ཡས་གལ་མེད་དུས་ནི་ང་རང་ངོས་ནས་ཌོག་ཊར་ཚེ་བརྟན་ལགས་ལ་འབྲེལ་བ་བྱེད་བཞིན་ཡོད། ཌོག་ཊར་ཚེ་བརྟན་ལགས་ངོས་ནས་ཐབས་ཤེས་བྱེད་བྱས་ཨ་ནི་རྒྱལ་བ་སྐུ་ཡིག་ཚང་ཞུ་ཡོད་ནའི་རེད། རྒྱལ་བ་ཀརྨ་པ་ཞུ་ཡོད་ནའི་རེད། ཡོང་མ་རེད་ལབ་ན་ཌོག་ཊར་ལགས་ཀྱིས་ད་འདི་ཁག་པོ་ཅིག་རེད། འོ་འདི་གསུང་གི་འདུག་རོ། དཔེར་ན་ཆ་བཞག་ན་ཁ་སང་ང་ད་ལྟ་རཱཇ་པུར་ནས་ཡིན་པ་ཕྲུ་གུ་ལོ་17་ཅིག་ཨ་ནི་ཁྲག་ནང་ལ་གཉན་ཁ་རྒྱག་བྱས། ཨ་ནི་ཁོ་རང་དཀའ་ངལ་ཞེ་པོ་འཕྲད་བྱས་འོ་འདི་ནས་ཕྱིན་ནས་སྨན་ཁང་རྒྱུན་རིང་པོ་ཞེ་པོ་ལྷག་རེད། ཨ་ནི་ཁ་སང་ཌོག་ཊར་ཚེ་བརྟན་ལགས་ཀྱིས་ཡ་རྒྱལ་བ་ཀརྨ་པ་ཞུས་བྱས་ཨ་ནི་འབུམ་གཅིག་ཅིག་ རག་སོང་། ཨ་ནི་ཁ་སང་སྤུ་གུ་དེ་ཧོབ་ཏ་མེད་སྤྱི་ཟླ་8པ་ནང་ལ་མིག་མཐོང་ཡ་མེད་པ་ཆགས་བྱས། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་བྱས། ཨ་ནི་སྐུ་ཡི་ཟ་ནས་སྒོར་མོ་100000ཅིག་རག་ཤག་ཨ་ནི་ཌོག་ཊར་ཚེ་བརྟན་ལགས་ཀྱིས་ཡང་ས་སྐྱ་དགོན་པ་ནས་འབྲེལ་བ་བྱས་བྱས། ཨ་ནི་100000ཅིག་རག་ཤག་འོ་དེ་ཡིན་དུས་ད་ད་ལྟ་སྤུ་གུ་དེ་ལ་མིག་འདི་ད་ལྟ་ད་70%དྲག་རུ་འདུག་ལགས་ལགས་སེ། འོ་དེ་ནས་ཡིན་དུས་མཚམས་མཚམས་ང་ཚོ་ནད་པ་ཁ་ཤས་དཔེར་ན་ཆ་བཞག་ན་སྐུ་ཞབས་ལགས་ཅིག་ཡོད། སྐུ་ཞབས་ལགས་འདི་སྙིང་རྗེ་སྒལ་ཚིགས་རྐང་བརྗེ་པོ་རྒྱག་དགོས་འདུག་ལབ་བྱས། ཨ་ནི་རྐང་བརྗེ་པོ་རྒྱག་ཡ་ལ་ནི་11000ཟེར་ནས་བྱས། ཨ་ནི་འོ་དེ་འདྲའི་འགྲོ་སོང་བཏང་ཐུབ་ཡ་བོར་མི་འདུག་རོ། ལགས་ལགས་སེ། འོ་དེ་ཡིན་དུས་ཨ་ནི་ཀྱང་ཌོག་ཊར་ཚེ་བརྟན་ལགས་ལ་ཡར་ཞུས་དུས་ཌོག་ཊར་ལགས་ཀྱིས་ད་རྐང་བརྗེ་པོ་རྒྱག་ཡ་ནི་ཁག་པོ་རེད། དེ་ལས་ད་ཁབ་རྒྱག་ཡ་འདི་དང་འོ་འདི་ཡོད་ན་ཨ་ནི་ཌོག་ཊར་ལགས་ངོས་ནས་ཡར་རྒྱལ་བ་ཀརྨ་པ་མཇལ་ཁ་ཞུ་ཡ་དང་འོ་ཚང་མ་གྲ་སྒྲིག་བྱས་བྱས་ཨ་ནི་རྒྱལ་བ་ཀརྨ་པ་མཆོག་ནས་ཨ་ནི་200000ཅིག་གནང་ཤག་ལགས་ལགས་སེ། འོ་འདི་འདྲ་བྱས་བྱས། ད་ངས་བཀའ་འདྲི་ཞུ་ཡ་དེ་ཁོ་མཐའ་མ་འདྲ་བོ་ཅིག་ཆགས་ས་རེད། ཚེ་རིང་ལགས་ཁྱོད་རང་གཉིས་ཀྱིས་ཅན་དི་གྷར་ལ་ཅིག་གི་བོད་པ་ནད་པ་སྨན་ཁང་བསྟེན་གཏུགས་བྱེད་ག་ཡོང་མཁན་མང་པོ་ཅིག་ལ་ཕྱག་རོགས་གནང་གི་ཡོད་རེད། འདི་ཙམ་མ་ཡིན་པའི་ཅིག་གི་ནད་པ་ཚོ་ད་ཅན་དི་གྷར་ལ་གནས་སྡོད་བྱེད་པའི་རིང་ལ་ཁང་པ་གྲ་སྒྲིག་བྱེད་ཡས་འགྲིམ་འགྲུལ་དང་འདི་འདྲའི་ཐོག་ལ་ད་མང་པོ་ཅིག་ལ་ཕྱག་རོགས་གནང་གི་འདུག་འདི་འདྲ་བྱེད་དུས་ཁྱོད་རང་གཉིས་སྒེར་ལ་ད་གཞི་གང་ད་ཁྱོད་རང་གོང་ལ་གསུངས་རེད། ཅིག་གི་དཀའ་ངལ་ཆེ་བ་འདི་འདྲའི་རིགས་འཕྲད་ཀྱི་མི་འདུག་གསུངས་སོང་། ཡིན་པ་ཡིན་ནའི་ཁྱོད་རང་གཉིས་སྒེར་ལ་ཅིག་སྒེར་གྱི་ཡང་འཚོ་གནས་དང་འགྲོ་སོང་ཡང་ཆེན་པོ་ཡོད་ཀྱི་རེད། ད་དེ་འདྲ་ཡོད་དུས་ཁྱོད་རང་གཉིས་ལ་ད་ཅིག་རོགས་པ་བྱེད་མཁན་གཙོ་བོ་དེ་ག་ནས་ཡོང་གི་ཡོད་རེད་པས། དམིགས་བསལ་ད་མི་སྒེར་ཁ་ཤས་དང་མཚམས་མཚམས་ཚོགས་པ་ཁ་ཤས་ཁ་ཤས་ཀྱིས་དཀྱིལ་མ་དཀྱིལ་མ་འདུག་བ་ལ། རྒྱབ་སྐྱོར་ཚུལ་ཞིག་ལ་ཨ་ནི་དངུལ་ཏིས་ཏིས་རོ་པ་ར་པ་ར་འདུག་བ་གནང་གི་འདུག་འདིའི་སྒང་ནས་ད་དམིགས་བསལ་གྱི་ད་ལྟ་རོགས་པ་བྱེད་བསྡད་མཁན་འདི་ཨ་ནི་Tibet Relief Fund ད་ལྟ་ཨིང་ལན་གྱི་རོགས་ཚོགས་འདི་ཁོ་རང་ཚོ་ངོས་ནས་ད་ལྟ་རོགས་པ་བྱེད་བསྡད་ཡོད། ཨ་ནི་འདིའི་སྒང་ལ་ད་ལྟ་ས་རཱ་སློབ་སྤྱི་རྒན་འཇམ་དཔལ་གྲགས་པ་ལགས་ཀྱིས་ཁོ་རང་གིས་ད་རོགས་པ་མུ་མཐུད་བྱེད་བསྡད་ཡོད། ཨ་ནི་འོ་འདི་དང་མཚམས་མཚམས་ད་ཚོགས་པ་ཁ་ཤས་དང་ཁོ་རང་ཚོ་གིས་ད་ག་རང་རོགས་པ་འདྲ་བོ་བྱེད། ད་འོ་འདི་ཡིས་ད་དངུལ་བཏང་སྟངས་འདྲ་བོ་ཞིག་འགྲིག་འགྲོ་འདུག་ད་དེ་རིང་ང་ཚོས་བཀའ་འདྲི་ཞུ་ས་དེ་རྒྱ་གར་བྱང་ཕྱོགས་ཅན་དི་གྷར་གྲོང་ཁྱེར་ནང་ལོགས་ལ་གནས་སྐྱོད་ཚེ་སྒྲོལ་དཀར་ལགས་ཡིན། ཚེ་སྒྲོལ་དཀར་ལགས་ཀྱིས་ཅིག་ང་ཚོའི་ལས་རིམ་ལ་ཕེབས་ནས་ཅིག་གནད་དོན་མང་པོ་ཅིག་ཐོག་ལ་བཀའ་མོལ་ཞིབ་ཚགས་པོ་གནང་བ་ལ་ཐུགས་རྗེ་གནང་ཞུ་གི། ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ང་ཚོའི་ཐེངས་རྗེས་མའི་ལས་རིམ་ཁག་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས། རྣམ་པ་ཚང་མ་བཞུགས་གདན་འཇགས་པོ། སྐུ་ཁམས་བཟང་།